གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཟུར་པ་དང་། མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རོ་བར་ཊི་ཨེལ་བྷན་སི་ཊིན་རྣམ་གཉིས་ལ་ཝེ་ཅིང་ཤིང་གི་མཚན་ཐོག་ནས་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་། རང་དབང་གི་མགོན་སྐྱབས་ཞེས་པའི་གཟེངས་རྟགས་འདི་འབུལ་ལམ་ཞུ་གི་ཡོད་རེད། འབུལ་ལམ་ཞུ་ཡུལ་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་རེ་བན་བིལ་ཌིང་ལ་ཡིན་པ་སོང་ཙང་། འདི་ག་ནས་ཨ་ནི་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ངས་དེ་རིང་བཀའ་འདྲི་ཞུ་ཡུལ་འདི། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་དང་། དེང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། བོད་གཞུང་གི་གཞུང་ཞབས་ཟུར་པ་དང་། དེང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་དེ་རིང་བགྲོ་གླེང་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡས་ཡིན། ཐོག་མར་ངས་བུ་ཆུང་ལགས་ནས་འགོ་འཛུགས་ཞུས་ཆོག་ཅིག་བུ་ཆུང་ལགས། ད་རེས་གཟེངས་རྟགས་འདི་གྲ་སྒྲིག་གནང་མཁན་གྲས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡང་འདུག་སོང་ཙང་། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཟེངས་རྟགས་འདི་དང་ཡང་འབྲེལ་བ་ག་རེ་ཆགས་ཀྱི་ཡོད་ན་ལགས། འདིར་གཟེངས་རྟགས་ཀྱི་མཛད་སྒོ་གཙོ་བོ་དེ་ད་ཝེ་ཅིང་ཤིང་ཐེབས་རྩ་ཚོགས་པ་ཁོ་རང་ཚོ་གནང་བཞག་པའི་འདི་ཆགས་བསྡད་ཡོད་རེད། ད་དེ་བར་ལོགས་སུ་ལ་གཟེངས་རྟགས་མཛད་སྒོ་འདི་ལ་རྒྱབ་སྐྱོར་ཞུ་མཁན་གྱི་དང་གཅིག་བསམ་བློ་མཐུན་པའི་ཚོགས་པ་དེ་ཚོས་ཀྱི་མཉམ་ཞུགས་བྱེད་ཡག་གི་ལོགས་སུ་འདིའི་ནང་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་ཆགས་བསྡད། ད་མཛད་སྒོ་འདི་ནང་གསུང་བཤད་གནང་མཁན་གཙོ་བོ་ད་ལྕམ་པེ་ལོ་སི་ཁོ་རང་ཕེབས་གནང་གི་ཡོད་རེད། དེའི་མཉམ་དུ་ཨ་རིའི་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ད་ལྟ་ཕེབས་ཡག་འདི་བྱེད་ཀྱི་འདུག་ཡིན་པ་ཡིན་ད་ལྟའི་ཨ་རི་གི་ལུགས་སྲོལ་བྱས་རྗེས་འོས་བསྡུའི་དུས་ཚོད་ལ་ཡིན་དུས་ཡང་གྲོས་ཚོགས་འཐུས་མི་ཚང་མ་ཕེབས་ཐུབ་མ་ཐུབ་དེ་བཀའ་མོལ་ཅིག་ཆགས་བསྡད། དེའི་མཉམ་དུ་ད་ལྟ་གོ་སྒྲིག་གནང་མཁན་ཞུ་དགོས་རེད། ད་དེའི་མཉམ་ཞུགས་གནང་མཁན་ནང་ལ་རང་དབང་གི་ཁང་པའི་གི་སྐུ་ཚབ་པ་གཅིག་ཕེབས་གནང་ཡ་བྱས། ད་ག་ནང་བཞིན་རྒྱལ་མཚམས་མེད་པའི་གསར་འགོད་པའི་གི་ཚོགས་པའི་ནང་ནས་བཀའ་མོལ་གནང་ཡ་གཅིག་ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་དེ་ཨ་མི་རི་ཀ་ལ་ཡོད་པའི་ལས་ཁུངས་ཀྱི་ཡང་སྐུ་ཚབ་ཅིག་ཕེབས། ད་འདི་འདྲ་ལ་སོགས་པ་སྐུ་ཚབ་ཁག་འགའ་ཤས་ཅིག་གིས་བཀའ་མོལ། དེའི་ནང་དུ་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་བཀའ་མོལ་གནང་ཡོད། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ད་རེས་གཟེངས་རྟགས་འབུལ་ཡུལ་འདི་ནན་སི་ཕེ་ལོ་སི་མཆོག་དང་རོ་བར་ཊི་ཨེལ་བྷན་སི་ཊིན་རྣམ་པ་གཉིས་ཆགས་ཀྱི་འདུག་སོང་ཙང་ཁོང་རྣམ་གཉིས་ཆར་ལོ་ང་ཚོ་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད། དེ་ནི་ཐོག་མ་དེ་ད་ནན་སི་ཕེ་ལོ་སི་མཆོག་བོད་རིགས་ཡོངས་ཀྱིས་མ་མཁྱེན་པ་མེད་པ་ལྟ་བུ་ཞིག་རེད། སོང་ཙང་ད་ཁོང་དང་ཡང་བོད་དོན་ཐོག་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད། ལྷག་པར་དུ་གོང་ས་མཆོག་དང་ནན་སི་ཕེ་ལོ་སི་མཆོག་རྣམ་གཉིས་ཀྱི་འབྲེལ་བའི་ཐོག་ལ་ད་དཔེ་དུས་ཡུན་རིང་པོའི་རིང་ལ་གསུང་ཡ་ཡོད་རེད། དེ་ནི་སྙིང་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ད་སྙིང་བསྡུས་ཞུས་པ་ཡིན་ན་འདི་མེད་འགྲོ། ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཚོགས་མི་500་ལྷག་ཙམ་ཡོད་རེད། ཨ་ནི་དངོས་གནས་རང་དབང་ལྡན་པའི་ད་གྲོས་ཚོགས་དམངས་གཙོ་རྒྱལ་ཁབ་ཅིག་ཡིན་ཙང་། ནན་སི་པེ་ལོ་སི་ཁོ་རང་ཐོག་མར་ཕེབས་དུས་ཚོགས་མི་གཅིག་མ་ཞིག་མ་རེད་དེ། ཁོ་རང་ཐོག་མར་གྲོས་ཚོགས་ཕེབས་དུས་ནས་བོད་པའི་ཐོག་ཐུགས་སྣང་ཆེན་པོ་ཞིག་གནང་། ཐུགས་སྣང་ཆེན་པོ་གནང་མ་ཚད་ད་བོད་དོན་ཐོག་རྒྱབ་སྐྱོར་ཞུ་མཁན་འདྲ་མི་འདྲ་ཡོད་རེད། གྲོས་ཚོགས་ནང་ལ་རེད། ལུང་པ་གཞན་པའི་དབུ་ཁྲིད་ཡོད་རེད་དེ། ནན་སི་པེ་ལོ་སི་དམིགས་བསལ་བོད་པའི་ཐོག་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁོ་རང་དུས་རྟག་ཏུ་རྒྱ་མིས་བོད་པར་དོ་སྣང་བྱེད་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་མཇལ་དགོས་འདུག་ཅེས་ཁོ་སྐད་ཆ་སྙན་པོ་ཙམ་མ་ཡིན་པ། བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ཚད་ལྡན་དགོས་རེད་ཟེར་ཡ། ད་ག་ནང་བཞིན་དཔེར་ན་2003་སྐུ་མདུན་ཨ་མི་རི་ཀའི་གྲོས་ཚོགས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་ཐོག་ལ་གསུང་བཤད་གནང་པའི་རྗེས་ད་ག་ཡང་གྲོས་ཆོད་ཅིག་བཞག་དུས། ཨ་ནི་བོད་ཀྱི་ངོ་བོ་འདི་མ་བརླག་ཡ་གལ་ཆེན་པོ་ཞེ་པོ་ཅིག་ཨ་མི་རི་ཀ་དང་རྒྱ་ནག་འབྲེལ་ལམ་འདི་སྒང་ལ་འདི་གཞི་བཞག་དགོས་རེད། འདིའི་ནང་ནས་ཨ་ནི་བོད་མི་ཚོས་རང་ཐག་རང་གཅོད་ཟེར་ཡ་དེ་ཨ་ནི་དཔེ་རྩ་ཆེན་པོ་བརྩི་དགོས་རེད་ཟེར་ཡ་འདི་གསུང་དུས། ཁོ་རང་གི་སྙིང་རྗེ་ཙམ་མ་ཡིན་པ་ད་ཆབ་སྲིད་དང་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ད་གང་ལྟར་རྒྱ་མིས་འགན་འཁུར་འཁྱེར་དགོས་རེད་ཟེར་ཡ་འདི་དུས་རྟག་ཏུ་གསུང་གི་ཡོད་རེད། འདི་འདྲ་ཡིན་ཙང་ཁོ་རང་གིས་གཅིག་ནས་དུས་ཡུན་རིང་པོའི་རྒྱབ་སྐྱོར། གཉིས་ནས་ཨ་ནི་གྲོས་ཚོགས་ཚོགས་གཙོ་རྣམ་པའི་མི་སྣ་གཅིག་གིས་རྒྱབ་སྐྱོར་དེ་འདྲ་གནང་ནས་ཞེ་དྲག་རིན་ཐང་ཆེན་པོ་རེད་བསམ། ཕྱི་ལོ་1987་ལོ་ལ་གྲོས་ཚོགས་འཐུས་མི་ཐོག་མ་ཆགས་འདུག་བ། སྐབས་དེ་དུས་ཨ་ནི་ཊོམ་ལན་ཊོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཁོང་ཕེབས་ཤོག་ཟེར་གདན་ཞུ་གནང་། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་དུ་ཞི་བའི་གྲོས་གཞི་དོན་ཚན་ལྔ་འདོན་གནང་མཛད་པ་དེ་ནས་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དང་ཁོང་གི་བྱིན་མཐུ་ལ་ཨ་ནི་ཁོ་རང་དཔེ་ཡིད་དབང་ཞེ་པོ་འཕྲོག་རྗེས། ད་དུས་དེ་ནས་བྱས་རྗེས་ད་ད་ལྟ་བར་དུ་ནན་སི་ཕེ་ལོ་སི་མཆོག་གིས་བོད་དོན་རྒྱབ་སྐྱོར་གནང་པ་དང་བོད་དོན་ཐོག་ལ་ཐུགས་ཁུར་བཞེས་པ་དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེ་ཅིག་ཡོད་རེད་པ། དེའི་ནང་ནས་ཡང་དོན་ཚན་གཉིས་གསུམ་ཅིག་བུ་ཆུང་ལགས་ཀྱིས་ཟུར་འདོན་གནང་རྗེས་ཅིག་གསུངས་པ་ཡིན་ན། ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན། བོད་ཀྱི་གནད་དོན་དེ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་གི་གནད་དོན་གལ་ཆེན་པོ་ཅིག་ལ་བརྩི་ཐུབ་ཡག་གི་ཅིག་འབད་བརྩོན་འགོ་དང་པོ་ནས་གནང་བྱས་ད་དུང་གནང་བཞིན་པ་ཅིག་ཆགས་བསྡད་ཡོད། དེའི་རྐྱེན་པས་ཕྱོགས་གཅིག་ནས་ཨ་མི་རི་ཀའི་འཛིན་སྐྱོང་གི་ད་སྲིད་འཛིན་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། གང་ཡིན་པའི་བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་བཞེས་སྟངས་འདི་ལ་ཅིག་འགྱུར་བ་ཅིག་བཏང་ཐུབ་ཡ་ཅིག་བྱུང་ཡོད། གཉིས་པ་དེ་ལ་ཨ་རིའི་གྲོས་ཚོགས་ཀྱི་ལམ་ལུགས་ཐོག་ནས་ཁྲིམས་ཡིག་གི་ཁྲིམས་གཞིའི་བརྒྱུད་བྱས་བོད་མིའི་ཐོག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གནང་ཡག་གི་གྲོས་ཆོད་གྲོས་འཆར་མང་པོ་ཞིག་ལ་རྒྱབ་སྐྱོར་གནང་བ་ཡང་མེད་ན་ཅིག་འགོ་བཙུགས་འདི་འདྲ་གནང་བའི་རྐྱེན་གྱིས་བོད་ཀྱི་གནད་དོན་འདི་ནང་ལ་ཡང་ཨ་རིའི་གྲོས་ཚོགས་ནང་བརྟན་པོ་ཅིག་བཟོ་ཐུབ། དཔེར་ན་2007་ལོར་རྒྱལ་བ་རིན་པོ་ཆེ་ལ་ཅིག་ཨ་རིའི་གྲོས་ཚོགས་གསེར་གྱི་གཟེངས་རྟགས་བཞེས་ཏེ་གྲོས་ཚོགས་འོག་མའི་གི་ད་འགོ་ཁྲིད་ཅིག་བྱུང་བཞག་པ་དེ་ཆགས་བསྡད་རེད། དེའི་སྐབས་ལ་ལྕམ་པེ་ལོ་སི་གྲོས་ཚོགས་འོག་མའི་གི་ད་ཚོགས་གཙོ་གནང་འདི་ཆགས་འདུག་གསུམ་པ་དེ་ལ་ལྕམ་པེ་ལོ་སི་གིས་དུས་དང་རྣམ་པ་ཀུན་ཏུ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་བྱ་སྤྱོད་འདི་ཚོ་ལ་ཅིག་ཐད་ཀར་སྟོན་ཐུབ་པ་གང་ཞིག་ལ་རྒྱ་ནག་གཞུང་དེ་ཨ་རི་དང་གཞུང་ལ་འབྲེལ་བ་ཡག་པོ་ཞིག་གནང་དགོས་ཀྱི་ཡོད་པའི་ཅིག་དགོངས་པ་བཞེས་ཐུབ་ངེས་ཅིག་འདིའི་རྐྱེན་པས། ཁོང་གིས་ཅིག་རྒྱ་ནག་ལ་སྐྱོན་བརྗོད་བྱས་ཏེ་རྒྱ་ནག་གཞུང་གི་ཅིག་བྱ་སྤྱོད་ལ་ཅིག་མ་མཐུན་པ་མ་གཏོགས་རྒྱ་མི་རིགས་དང་ཅིག་རྒྱ་ནག་ཡོངས་ལ་ཡང་ཅིག་མ་དགའ་བ་རྣམ་པ་མེད་པ། ད་འདི་ཕྱོགས་གཅིག་ནས་བལྟས་ན་ཅིག་བོད་པའི་གནད་དོན་ལ་སོགས་པ་ཡིན་ནའི་ཅིག་ཐུགས་སྨོན་འདི་ཆེ་ཡོད་རེད། རྒྱ་ནག་གཞུང་དགྲར་བརྩི་མཁན་ཅིག་ཡིན་པ་ཡིན་ན་ཤུགས་མ་ཐུག་གི་རྒྱ་ནག་གཞུང་ལ་ཡ་ལན་བྱེད་མ་ཐུབ་ཡ་བྱས་ཏེ་ཁོང་འདི་འདྲ་མེད་པ། ད་གནད་དོན་མདོར་བསྡུས་ན་འདི་འདྲས་རེད། བོད་རིགས་ཡོངས་ཀྱིས་མཁྱེན་བསྡད་པའི་གནས་ཚུལ་གཅིག 2008་ལོ་ལ་བོད་ནང་ལ་ཞི་རྒོལ་ཆེན་མོ་བྱུང་པའི་སྐབས་ལ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མི་ཁག་ཅིག་རྩ་བའི་འཛམ་གླིང་གི་གནམ་གཤིས་ཚ་དྲོད་འཕར་བཞིན་པ་འདིའི་ཆེད་དུ་རྒྱ་གར་ལ་ཆིབས་བསྒྱུར་གནང་བ་དང་སྐབས་འཁེལ་བ་སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གདན་ཞུ་ཕུལ་བ་གཞིར་བཟུང་བཞུགས་སྒར་རྡ་རམ་ས་ལར་ཕེབས། ཨ་ནི་ད་ལྟ་བོད་ཀྱི་གནས་སྟངས་ཛ་དྲག་པ་འདིའི་ཐོག་ལ་ད་རེས་ང་ཚོས་བཟང་སྤྱོད་ཀྱི་ཐོག་ནས་བོད་དོན་བོད་ཀྱི་གནས་སྟངས་ཐོག་ལ་རྒྱབ་སྐྱོར་མ་གནང་པ་ཡིན་པ་ཡིན་ན། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་ད་གང་ཅི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་པའི་གནད་དོན་ཐོག་ལ་ང་ཚོ་ཨ་ནི་གཏམ་བརྗོད་བྱེད་པའི་འགན་དབང་འདི་བྲལ་བ་རེད་ཟེར་བྱས་ཁོང་གིས་ད་གསུང་བཤད་གལ་གནད་ཆེན་པོ་ཞིག་གནང་དགོས་འདི་ད་བོད་རིགས་ཡོངས་ཀྱིས་མཁྱེན་དགོས་པ་རེད། དེ་ནས་ངས་ཁོང་བསྟན་འཛིན་རྣམ་རྒྱལ་མཆོག་ལ་བཀའ་འདྲི་ཞུ་ཡ་དེ། རོ་བར་ཨེལ་བྷན་སི་ཐན་ད་ཁོང་ཡང་དཔེ་རྩ་བའི་ཨ་རི་བ་ཡིན་པ་ཅིག་ལ་ཞེ་དྲག་གི་མཚན་སྙན་གྲགས་ཆེན་པོ། ཨ་ནི་དེ་ཡང་ད་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་དོན་གཉེར་བ་དེ་འདྲའི་ཅིག་ཡིན་པ་སོང་ཙང་ཁོང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། ཁོ་རང་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན་ཁོ་རང་ཨ་མི་རི་ཀའི་ནང་ལ་དེབ་པར་རྒྱབ་མཁན་ལས་ཁུངས་ཆེན་པོ་ཅིག་ནང་ནས་ཁོ་རང་རྒྱབ་ལྗོངས་དེ་འདི་རེད་ཤག་འདིའི་ཐོག་ལ་ཁོ་རང་ཁྲིམས་ཀྱི་ཐོག་ལ་ཐུགས་སྣང་ཆེན་པོ་བྱས། ཨ་ནི་མི་སྒེར་པ་གཅིག་གིས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ད་ཨ་རིའི་གཞུང་དང་མི་མང་གིས་དོ་སྣང་བྱེད་དགོས་ཡ་གི་ལས་འགུལ་མང་པོ་ཅིག་ཁོ་རང་བརྩམས་འདུག་ཨང་། ད་ད་ལྟ་དེང་སང་ཨ་མི་རི་ཀའི་ནང་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཆེ་ཤོས་Human Rights Watch འགྲོ་བ་མིའི་ཐོབ་ཐང་ལ་ཞིབ་འཇུག་བྱེད་མཁན་ཁང་པ་འདི་དེ་སྔོན་ཅིག་ཨ་མི་རི་ཀའི་ནང་གི་འགྲོ་བ་མིའི་ཐོབ་ཐང་ཨེ་ཤི་ཡའི་ནང་འགྲོ་བ་མིའི་ཐོབ་ཐང་ཟེར་ཅིག་གང་ལྟར་མང་པོ་ཅིག་ལ་འགོ་བཙུགས་བྱས་ཨུ་རུ་སུ་མན་ཆད་འགྱུར་བ་འགྲོ་ཡ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གཅིག་པོའི་ཐོག་ནས་དྲིལ་བསྒྲགས་བྱས་པ་དེ་ཡིན་སྲིད་གོ། འདི་འདྲ་ཡིན་ཙང་བོད་དང་རྒྱལ་ཁབ་མང་པོ་ཐོག་ལ་རང་དབང་ཐོག་ལ་ད་ད་ལྟ་གཞུང་མང་པོ་ཅིག་གིས་དོ་སྣང་བྱེད་ཡག་གི་ལག་ཆ་ཟེར་ནས་མི་འདུག་ཡིག་ཆ་རབ་དེ་ཚོ་ཚང་མ་ཚོགས་པ་འདིས་འབད་རྩོལ་བྱེད་དགོས། འདི་འདྲ་ཡིན་ཙང་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་དང་ལུང་པ་མང་པོ་ཅིག་ལ་ད་རིམ་པས་དམངས་གཙོ་དང་ཁྲིམས་མཐུན་འགྲོ་ཡག་ལ་ཁོ་ཚོས་ནུས་པ་ཆེན་པོ་ཞིག་བཏོན་པ་རེད། འདིའི་མི་སྒེར་པ་གཅིག་གིས་ད་བྱས་པ་ཞིག་ཁོ་དེ་ཨ་མི་རི་ཀའི་ནང་ལ་ད་ཁྱད་ཆོས་རབ་དེ་གཞུང་གིས་བཙུགས་པའི་སྒྲིག་འཛུགས་མ་རེད། མང་ཚོགས་ནས་ཐོན་པའི་སྒྲིག་འཛུགས་ཅིག་རེད། གལ་ཆེན་པོ་ཅིག་རེད་བསམ། ལགས་སོ། ད་ད་རེས་གཟེངས་རྟགས་འབུལ་མཁན་འདི་ཝེ་ཅིང་ཤིང་ཐེབས་རྩ་ཚོགས་པ་ཡིན་པ་སོང་ཙང་ཝེ་ཅིང་ཤིང་འདི་ཏེང་ཞའོ་ཕིང་སྲིད་བྱུས་གུ་ཡངས་ཀྱི་རྗེས་སུ་ད་མང་གཙོའི་ལས་འགུལ་ཐོག་མ་དབུ་བཙུགས་མཁན་དེ་ད་ཅིག་དུས་མཚམས་1979་ལོ་ལ་སྲིད་བྱུས་གུ་ཡངས་ཀྱི་རྗེས་སུ་འཕྲལ་མ་མྱུར་དུ་མང་གཙོའི་ལས་འགུལ་འགོ་བཙུགས་མཁན་ཅིག་ཡིན་པ་སོང་ཙང་ཁོང་མཚན་སྙན་གྲགས་ཆེན་པོ་རེད། ཁོང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ད་ཁོང་སྙན་གྲགས་ཆེན་པོ་ཆགས་ཡ་འདི་མེད་འགྲོ། རྒྱ་ནག་ལ་རིག་གནས་གསར་བརྗེ་དེ་ཚར་བའི་རྗེས་ལ་ཏེང་ཞའོ་ཕིང་འགོ་ཁྲིད་ནང་སླེབས་དུས་ད་ཁོ་རང་གི་གསར་བརྗེ་མང་པོ་བྱེད་དགོས་འདུག་ཅིག་ཚན་རིག་དང་འཕྲུལ་འཁོར་གྱི་གསར་བརྗེ། དམག་དོན་ཐོག་ལ་གསར་བརྗེ། དཔལ་འབྱོར་ཐོག་ལ་གསར་བརྗེ། སྤྱི་ཚོགས་གསར་བརྗེ། གང་ལྟར་གསར་བརྗེ་ཆེན་པོ་བཞི་བྱེད་དགོས་འདུག་བྱས་རྗེས་རྒྱ་ནག་ནང་ལ་ད་ལས་འགུལ་ཆེན་པོ་ཞིག་སྤེལ་བའི་སྐབས་དེ། ཝེ་ཅིང་ཤིང་གིས་གསར་བརྗེ་ལྔ་པ་ཞིག་བྱེད་དགོས་རེད། འདི་གལ་ཆེན་པོ་རེད། དམངས་གཙོ་ཚད་ལྡན་ཅིག་སྒང་འགྲོ་དགོས་རེད་བྱས་རྗེས་ཁོ་རང་གིས་དེ་དུས་གྱང་སྒང་ལ་ཡི་གེ་སྦྱར། ད་ཡི་གེ་ཏོག་ཙམ་སྦྱར་ཡག་གི་དེ་དུས་དུས་ཚོད་བྱུང་བ་འདྲ། ཡི་གེ་སྦྱར་བས་མ་ཚད་ཁོ་རང་རང་མིང་བརྒྱབ་བྱས་འདུག་བྱས་སྐད་གྲགས་ཆེན་པོ་ཆགས་འདུག་ཨ་ནི་ཁོ་རང་གིས་མུ་མཐུད་ནས་རྒྱ་ནག་ད་རྒྱལ་ཁབ་ཚུལ་ལྡན་ཅིག་འགྲོ་གི་ཡིན་ན་ཨ་ནི་དམངས་གཙོ་དེ་གལ་ཆེན་པོ་ཡིན་པ་ད་སྦྱར་ཡིག་མང་པོ་སྦྱར་བྱས། ཨ་ནི་དེའི་རྐྱེན་གྱིས་ཁོ་རང་བཙོན་ཁང་ནང་ལ་ད་ཁྱོན་བསྡོམས་ནས་ལོ་18་བསྡད་པ་རེད་ཟེར་གྱི་འདུག་ཨ། ཁོས་དངོས་གནས་དཀའ་ལས་རྒྱབ་མཁན་ཅིག་རེད། ཨ་ནི་ད་རེས་དམིགས་བསལ་ང་ཚོ་ཡང་ཁོ་རང་གི་ད་རེས་འགྲེམས་སྟོན་ཅིག་དང་ད་རེས་དེ་དུས་དྲན་འདི་སྒང་ལ་བོད་ཀྱི་གནད་དོན་ཐོག་ལ་དེ་སྐུ་མདུན་སྐུ་པར་དང་མང་པོ་ཅིག་བརྒྱབ་ཤག་ཨ་ནི་བོད་པའི་གནས་ཚུལ་ཐོག་ལ་ཁོ་རང་འབྲེལ་བ་ཡོད་པ་ཅིག་རེད་ཤག་ཁོ་རྒྱ་མིའི་དམངས་གཙོ་རྩོད་ལེན་བྱེད་མཁན་ཁ་ཤས་རྒྱ་མིའི་གནས་ཚུལ་མ་ཤེས་མ་རེད་དེ། ཝེ་ཅིང་ཤིང་བོད་པའི་གནས་ཚུལ་ཞིབ་ཕྲ་ཤེས་མཁན་ཅིག་རེད་ཤག་ ལགས་ལགས་སོ། ཨ་ནི་བུ་ཆུང་ལགས། ད་རེས་ལྕམ་ནན་སི་པེ་ལོ་སི་མཆོག་ལ་གཟེངས་རྟགས་ཕུལ་བ་འདི་ཐེངས་གཉིས་པ་ཡིན་པ་འདྲ། དེའི་སྔོན་ནས་ཡང་གཟེངས་རྟགས་ཅིག་ཕུལ་ཚར་བ་འདི་ཕ་རེང་ཝུབ་ལ་ཕུལ་འདུག་ད་ཕ་རེང་ཝུབ་དེ་ཡང་བོད་དོན་ཐོག་ལ་ཞེ་དྲག་གི་ཐུགས་ཁུར་ཆེན་པོ་བཞེས་གནང་མཁན་ཅིག་རེད། ངོ་སྤྲོད་ཐུང་ངུ་ཞིག་གནང་རོགས་གནང་ཞུ་གི་ཡོད། ཁོང་ནམ་རྒྱུན་ནས་ཆོས་དད་གནད་དོན་ཐོག་ལ་ཅིག་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་མཁན་དང་། རྒྱ་ནག་དམར་པོའི་གཞུང་ནས་ཅིག་བོད་མིའི་ཆོས་ལུགས་ཀྱི་རང་དབང་གཙོས་པའི་ཅིག་བོད་མིའི་རང་དབང་ཚང་མ་ཅིག་རྡོག་རོལ་བཏང་པ་དེ་ལ་དུས་དང་རྣམ་པ་ཀུན་ཏུ་ཁོ་རང་སྐྱོན་བརྗོད་གནང་མཁན་ཆེན་པོ་ཅིག་ཆགས་འདུག་ད་རེས་ཝེ་ཅིན་ཤིང་ཐེབས་རྩ་གིས་ཁོ་རང་བྱ་དགའ་འདི་འདྲས་ཅིག་སྐུ་ཞབས་ཕ་རེང་ཝུབ་རེད། ད་ད་རེས་ཅིག་ལྕམ་ནན་སི་པེ་ལོ་སི་ཕུལ་དགོས་གཙོ་བོ་དེ་གང་ཝེ་ཅིན་ཤིང་ཁོ་རང་གི་ཅིག་བསམ་བློ་ལ། འདས་པའི་ལོ་མང་པོའི་རིང་ལ་ཁོ་རང་གིས་འཛམ་བུ་གླིང་རྒྱལ་ཁབ་སྣ་མང་པོ་ཞེ་པོ་ཅིག་ནས་བྱ་དགའ་དེ་རག་མྱོང་། ད་དུས་ཚོད་འདི་ཁོ་རང་གིས་ཕར་ཐུགས་རྗེ་ཆེ་ཞུ་དགོས་ཡག་གི་དུས་ཚོད་ཆགས་བསྡད། དེ་ཡིན་དུས་ད་ལྟ་ལྕམ་པེ་ལོ་སི་ལ་ཕུལ་ཡག་དེ་གི་རྒྱུ་མཚན་གཅིག་འདི་ཡིན་ཟེར། ལགས་རེད། རྒྱ་མི་རིགས་ཝུའེ་ཞའོ་པའོ་ལ་ད་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཐོབ་པ་རེད། དེ་ནས་ཝེ་ཅིང་ཤིང་ཡང་ད་གང་ལྟར་ཁོང་དང་མཉམ་པའི་མང་གཙོའི་ལས་འགུལ་ཐོག་ལ་ད་ཧ་ཅང་གི་ཕྱག་རྗེས་ཆེན་པོ་ཡོད་པའི་མི་སྣ་ཅིག་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཟུར་པ་དང་། མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་དང་། དེ་བཞིན་ཡང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རོ་བར་ཊི་ཨེལ་བྷན་སི་ཊིན་རྣམ་གཉིས་ལ་ཝེ་ཅིང་ཤིང་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་འདི་ཕུལ་བའི་གནད་དོན་དང་སྐོར་ལ་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རྣམ་པ་གཉིས་ལ་བཀའ་འདྲི་ཞུ་རྒྱུ་བྱུང་སོང་། ད་ལྟ་བཀའ་འདྲི་ཞུ་ས་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་རེ་བྷན་བིལ་ཌིང་ཞེས་པ་འདི་རེད། འདི་ནས་ཐད་ཀར་རྒྱང་སྲིང་ཞུས་པ་ཡིན། རྣམ་པ་གཉིས་དེ་རིང་བགྲོ་གླེང་ནང་ཞུགས་པར་ཐུགས་རྗེ་ཆེ་གནང་ཞུ་བ་ཡིན།